༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེ་དང་སེམས་བཟང་སློབ་ཁྲིད་བྱེད་རྒྱུ་གལ་འགངས་ཤིན་ཏུ་ཆེན་པོ་ཡིན་པ་བཀའ་སྩལ་གནང་བཞག། བླ་སྨན་པ་ཟུར་པ་ཌོག་ཊར་ཡེ་ཤེས་དོན་ལྡན་མཆོག་ལ་པདྨ་ཤྲི་ཞེས་པའི་གཟེངས་རྟགས་འབུལ་གནང་བཞག། སྲིད་སྐྱོང་མཆོག་གིས་ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ལ་གཏམ་བཤད་གནང་བཞག། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་རེད། དེ་རིང་ནི་བོད་རྒྱལ་ལོ་2144བོད་ཟླ་12པའི་ཚེས་11དང་ཕྱི་ལོ་2018ལོའི་སྤྱི་ཟླ་དང་པོའི་ཚེས་27གཟའ་སྤེན་པ་རེད། ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། སྔོན་ལ་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། འགྲོ་བ་མིའི་བདེ་སྐྱིད་འབྱུང་ཐབས་སུ་དེང་དུས་ཀྱི་ཤེས་ཡོན་སློབ་གསོའི་ནང་བྱམས་བརྩེ་དང་སེམས་བཟང་པོ་སློབ་ཁྲིད་བྱ་རྒྱུ་གལ་འགངས་ཤིན་ཏུ་ཆེན་པོ་ཡིན་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་གནང་འདུག། དེ་ཡང་སྤྱི་ཟླ་དང་པོའི་ཚེས་25ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་གསུང་ཆོས་ར་བའི་ནང་། Alice Project ཞེས་པའི་ལས་ཁང་གི་གོ་སྒྲིག་འོག་རྒྱ་གར་གྱི་བི་ཧར་མངའ་སྡེའི་གཞི་རིམ་སློབ་གྲྭ་དང་མཐོ་རིམ་སློབ་གྲྭའི་དགེ་ལས་སློབ་ཕྲུག་15000ཙམ་ལ་ཤེས་ཡོན་སློབ་གསོའི་ལམ་ལུགས་ནང་ཀུན་ཁྱབ་འགན་འཁུར་གྱི་བཟང་སྤྱོད་ཅེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་མཛད་ཡོད་པ་དང་། དེ་བཞིན་ཨ་ལིས་ལས་འཆར་ཁང་ལ་ཞལ་འདེབས་ཧིན་སྒོར་འབུམ་100གསོལ་རས་སྩལ་གནང་འདུག། ཡང་ཉིན་དེ་མ་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་ཐའི་ལེན་དགོན་པ་གསར་པ་དབུ་འབྱེད་རབ་གནས་འབྲེལ་བའི་བཀའ་སློབ་གསུང་བཤད་གནང་འདུག། ༸གོང་ས་མཆོག་གིས་ཐའི་ལྷ་ཁང་གསར་པ་དབུ་འབྱེད་དུ་ཆིབས་བསྒྱུར་བསྐྱངས་གནང་ཐུབ་པར་ཐུགས་སྤྲོ་པོ་བྱུང་བ་དང་། ངོས་རང་གིས་ཆོས་ལུགས་ཚང་མར་བརྩི་བཀུར་བྱེད་ཀྱི་ཡོད། ཆོས་ལུགས་ཚང་མའི་དམིགས་ཡུལ་ནི་བདེ་སྐྱིད་བསྒྲུབ་རྒྱུ་དེ་ཡིན། ཡིན་ན་ཡང་མཚམས་རེ་རྙོག་དྲ་ཆུང་ཙག་ཡོང་བཞིན་ཡོད་ཅེས་དང་། ཆོས་ལུགས་ཚང་མའི་ཁྲོད་ནས་ང་ཚོའི་ནང་པའི་ཆོས་ལུགས་དེ་ནི་དམིགས་བསལ་ཞིག་ཡིན། དེང་སྐབས་ཚན་རིག་པ་ཚོས་ཀྱང་ང་ཚོའི་ནང་པའི་སེམས་ཁམས་རིག་པའི་ཐོག་ལ་དམིགས་བསལ་གྱི་དོ་སྣང་སྤྲོད་པའི་བཙུགས་བརྩི་གི་ཡོད་ཅེས་སོགས་བཀའ་སློབ་སྩལ་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་སློབ་ཕྲུག་ཚོར་ཀུན་ཁྱབ་བཟང་སྤྱོད་ཀྱི་རྣམ་གཞག་སློབ་ཁྲིད་གནང་དགོས་པ་བཀའ་སློབ་སྩལ་གནང་མཛད་ཡོད་པའི་སྐོར་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་ཐང་ཆེན་དུ་བི་ཧར་མངའ་སྡེའི་ནང་གི་སློབ་གྲྭ་དང་མཐོ་སློབ་ཁག་གི་ནང་བསྐྱོད་བཞིན་པའི་སློབ་ཕྲུག་རྣམས་ལ་ཀུན་ཁྱབ་བཟང་སྤྱོད་ཀྱི་ཤེས་ཡོན་འམ། Education for Universal Ethics ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་ཡོད་པ་རེད། Past, already past. Nothing can be done. དེ་ཡང་གོང་ས་མཆོག་ནས་དུས་རབས་འདས་ཟིན་པ་དེ་དྲན་པའི་ཡུལ་ཙམ་དང་ལོ་རྒྱུས་ཀྱི་དེབ་ནང་འཁོད་རྒྱུ་ཙམ་ལས་གཞན་བྱེད་ཐབས་གང་ཡང་མེད། ཡིན་ན་ཡང་མ་འོངས་པའི་དུས་རབས་དེ་ད་ལྟ་འབྱུང་རྒྱུ་ཡིན་སྟབས་དུས་རབས་དེ་བཟང་པོ་ཞིག་ཡོང་ཐུབ་རྒྱུའི་གོ་སྐབས་ཡོད་པ་དང་། མ་འོངས་རྒྱ་གར་གྱི་གནས་སྟངས་བཟང་ངན་ཇི་འདྲ་ཡོད་མིན་དེ་ཡང་ད་ལྟའི་མི་རབས་གཞོན་པ་ཚོའི་ལག་ཏུ་ཡོད་སྐོར་བཀའ་སྩལ་ཡོད་པ་རེད། ཡང་གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། So, we everyone want happy life. On that basis, གཞི་རྩའི་སྲོག་ཆགས་ཚང་མ་བདེ་བ་འདོད་མཁན་དང་འཚོ་སྡོད་བྱ་རྒྱུའི་འདོད་པ་བྱེད་བཞིན་ཡོད་པ་དང་། ཡིན་ན་ཡང་འགྲོ་བ་མིའི་རིགས་ལ་སྲོག་ཆགས་གཞན་དང་མི་འདྲ་བའི་ཁྱད་དུ་འཕགས་པའི་ཀླད་པ་ཡོད་པ་དེ་འདས་དང་མ་འོངས་པའི་གནས་སྟངས་ཐོག་བསམ་བློ་གཏོང་ཐུབ་ཀྱི་ཡོད་པ་དང་། དེ་ཡོང་བར་བྱ་བ་ལ་ཤེས་ཡོན་ནི་མེད་དུ་མི་རུང་བ་ཞིག་ཡིན་པ་བཀའ་སྩལ་ཡོད་པ་རེད། དེ་བཞིན་གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། In our family, in our community, or national level, even international level, people who creates more problem, these highly educated people. ཁྱིམ་ཚང་དང་སྤྱི་ཚོགས། དེ་བཞིན་རྒྱལ་ཁབ་དང་རྒྱལ་སྤྱིའི་ཐོག་དཀའ་རྙོག་འཕྲད་བཞིན་པ་དེ་དག་མིས་བཟོས་པ་ཞིག་དང་། དེའི་ནང་ཤེས་ཡོན་ཡོད་མཁན་ཚོར་ཡིན་དུས་བདེ་སྐྱིད་ལྡན་པའི་ཁྱིམ་ཚང་དང་སྤྱི་ཚོགས་ཤིག་ཡོང་བ་ལ་དེང་དུས་ཀྱི་ཤེས་ཡོན་ལམ་ལུགས་ཁོ་ནས་འདང་གི་མེད་པ་གསལ་པོ་མཚོན་ཐུབ། དེ་འདྲ་ཡིན་དུས་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་ནང་སེམས་ཀྱི་བསམ་བློ་གཏོང་སྟངས་ཡར་རྒྱས་གཏོང་དགོས་པ་དང་། ལྷག་པར་དུ་རྒྱ་གར་གནའ་རབས་ཀྱི་ལེགས་བཤད་ནང་ཆོས་ལུགས་དང་མ་འབྲེལ་བའི་འཚེ་མེད་ཞི་བ་དང་སྙིང་རྗེ། མིའི་བཟང་སྤྱོད་གོང་འཕེལ་གཏོང་ཐབས་ཀྱི་བསླབ་གཞི་དང་འབྲེལ་བའི་ཐོག་བསམ་བློ་ཤུགས་ཆེ་ཙམ་གཏོང་དགོས་པ་བཀའ་གནང་བའི་རྗེས་སློབ་ཕྲུག་གི་དྲི་བ་ཁག་ལ་བཀའ་ལན་སྩལ་ཡོད་པ་རེད། ཐེངས་འདིའི་ལྷན་ཚོགས་ཀྱི་གོ་སྒྲིག་ཞུ་མཁན་གཙོ་བོ་ནི་ཨེ་ལིས་ལས་འཆར་ཡིན་པ་དང་། ད་རེས་མངའ་སྡེ་གཞུང་དང་སྒེར་གྱི་སློབ་གྲྭ་ཁག་150དང་དགེ་ལས་སློབ་ཕྲུག་བཅས་མི་གྲངས་14000ཙམ་ཕེབས་ཡོད་པ་ཚང་མས་ད་རེས་གོང་ས་མཆོག་གི་བཀའ་སློབ་གསན་རྒྱུའི་གོ་སྐབས་བྱུང་བར་ཚོར་སྣང་དམིགས་བསལ་ཞིག་དང་དགའ་ཚོར་ཆེན་པོ་ཞུ་བཞིན་ཡོད་པ་རེད། ཞེ་པོ་དགའ་ཚོར་ཆེན་པོ་དང་འདི་འདྲ་རེད། འདི་མ་ཚད་སློབ་ཕྲུག་ཚོ་ཚོར་བ་ཆེན་པོ་ཞེ་པོ་ཅིག་བྱུང་ཤག་ད་ནས་བཟུང་ད་ང་ཚོས་ཅིག་དངོས་གནས་རྒྱ་སྐད་སྤྱི་ཚོགས་ནང་ལ་ད་ཅིག་དུས་རབས་21་པའི་གང་ཅི་མི་ཅིག་མ་ཤེས་ན་འགྲིག་ས་མ་རེད་བསམ་བསམ་ཅིག་བསམ་བློ་འདི་འདྲའི་འདུག་ད་ལྟ་སློབ་ཕྲུག་མང་པོ་ཞེ་པོ་ཅིག་མཉམ་དུ་སྐད་ཆ་བྱུང་། དགེ་རྒན་མང་པོ་ཞེ་པོ་ཅིག་མཉམ་དུ་སྐད་ཆ་བྱུང་། ཁོ་རང་ཚོ་ཚོར་བ་ཆེན་པོ་ཞེ་པོ་ཅིག་སྐྱེས་ནས་འདུག་བྱུང་ཤག་ཐེངས་འདིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ལིས་ལས་འཆར་ཡར་རྒྱས་ཆེད་ཏཱ་ལའི་བླ་མའི་ཐེབས་རྩའི་བརྒྱུད་ཞལ་འདེབས་ཧིན་སྒོར་100,000་གསོལ་སྩལ་མཛད་ཡོད་པ་རེད། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དེ་ནས་ཡང་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་རྩོམ་འགྲེམས་སྟོན་གནང་ཡོད་པའི་སྐོར་པ་སངས་ཚེ་རིང་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་རྩོམ་འགྲེམས་སྟོན་ཞིག་གོ་སྒྲིག་ཞུས་ཡོད་པ་རེད། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཟླ་བ་གཅིག་ཙམ་གྱི་རིང་ཆོས་འབྲེལ་བསྐྱངས་པའི་དུས་སྐབས་དང་བསྟུན། བཱ་ན་རས་ཧིན་རྡུ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་མ་མགོན་པོ་དོན་གྲུབ་ལགས་ཀྱིས་འགན་རྐང་བཞེས་པའི་ཐོག་ཁོང་གི་ལས་རོགས་གཉིས་ནས་གསུང་ཆོས་ར་བའི་ཉེ་འཁྲིས་སུ་༸གོང་ས་མཆོག་གི་གསུང་རྩོམ་སྐད་རིགས་མི་འདྲ་བ་24་དང་ཁྱོན་དེབ་གྲངས་400་ལྷག་འགྲེམས་སྟོན་གནང་ཡོད་པ་རེད། ཐེངས་འདིའི་འགྲེམས་སྟོན་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་གཙོ་བོ་ནི། ད་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་རྩ་དོན་ཆེད་དུ་སྐུ་ངལ་འཛེམས་མེད་བསྐྱོན་དང་སྐྱོན་བཞིན་པ་དེ་ལ་བཀའ་དྲིན་རྗེས་དྲན་མཚོན་ཆེད་ད་རེས་ཀྱི་འགྲེམས་སྟོན་དེ་གོ་སྒྲིག་ཞུས་པ་ཞིག་རེད་འདུག་ད་ལྟ་བར་དུ་ང་རང་ཚོ་ཆེད་དུ་༸གོང་ས་མཆོག་གིས་ད་དངོས་གནས་སྐུ་ངལ་ཞེ་དྲག་བསྐྱོན་ཡོད་རེད་བ། ང་ཚོ་མི་རེ་ངོ་རེ་ལ་ང་ཚོ་མ་སྐྱེས་སྔོན་ལ་བོད་ཀྱི་གནས་སྟངས་འདི་འདྲ་རེད། ང་ཚོ་སྐྱེས་དུས་ནས་བོད་ཀྱི་བདེན་མཐའ་གསལ་ཡག་ཆེད་དུ་ང་རང་ཚོ་ལ་མི་རེ་ངོ་རེ་ལ་འགན་ཡོད་རེད་དེ། ང་འདྲ་བོ་ཆ་མཚོན་པ་ཡིན་ན་ད་ལྟ་བར་དུ་བོད་དོན་ཆེད་དུ་ཞུ་ཞུ་ཁ་སྐད་བྱེད་ཐུབ་མ་སོང་། ཡིན་པ་ཡིན་ན་ཡང་ད་ངས་ག་རེ་ཧ་གོ་སོང་ལབ་ན། ང་ཚོའི་ཆེད་དུ་སྐུ་ངལ་སྐྱོན་མཁན་༸གོང་ས་མཆོག་དང་ད་འདི་འདྲ་གི་མང་པོ་བྱུང་ཡོད་རེད་བ། ཁོང་རྣམ་པ་ལ་ད་ཅིག་བཀའ་དྲིན་ཆེ། ཐུགས་རྗེ་ཆེ། རྗེས་སུ་ཡི་རང་རྗེས་སུ་ཡི་རང་ཞུ་བ་གི་ཆེད་དུ་ཨ་ནི་ད་རེས་ཀྱི་གསུང་རྩོམ་འགྲེམས་སྟོན་འདི་འདྲ་བོ་ཡིན་པ་ཡིན་ན་ཡང་༸གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་གྱི་རྣམ་པ་གི་ཐོག་ལ་ཡང་སོ་སོ་གི་སེམས་ནང་ལོགས་ལ་མཚམས་ལ་རེ་དེ་དྲན་གྱི་ཡོད། ཁོང་ད་ལྟའི་ཆར་བཱ་ན་རས་ཧིན་རྡུ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལོ་རྒྱུས་ཐོག་སློབ་སྦྱོང་བྱེད་བཞིན་ཡོད་པ་དང་། ཁོང་རང་ཉིད་ལྟ་བུ་ཆ་མཚོན་ན་༸གོང་ས་མཆོག་གི་གསུང་རྩོམ་ཀློག་རྒྱུར་སྤྲོ་སྣང་ཆེན་པོ་གནང་མཁན་ཞིག་ཡིན་པ་མ་ཟད། སློབ་སྦྱོང་གནང་པའི་ཞོར་ལ་ལོ་ཤས་ནང་༸གོང་ས་མཆོག་གི་གསུང་རྩོམ་དེབ་གྲངས་190་ལྷག་གསོག་སྒྲུབ་གནང་ནས་ཕྱི་ལོ་2012་ལོར་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་དགོན་པར་འགྲེམས་སྟོན་ཐོག་མ་དེ་གནང་ནས། དེ་ནས་རིམ་པས་རྒྱ་གར་ནང་གི་བོད་པའི་སློབ་གྲྭ་ཁག་དང་དགོན་སྡེ་གྲྭ་ཚང་ཁག་ཏུ་འགྲེམས་སྟོན་གོ་སྒྲིག་ཞུས་ཡོད་པ་རེད། ད་ལྟ་བར་དུ་ད་སོ་སོ་གི་རྩ་བའི་འཆར་གཞི་གཞིར་བཟུང་གི་ཤེས་རིག་གི་ཁྱབ་ཁོངས་དང་ནམ་རྒྱུན་ང་ཤེས་རིག་གི་ཁྱབ་ཁོངས་ཞུ་བསྡད་ཀྱི་ཡོད། ཤེས་རིག་གི་ཁྱབ་ཁོངས་ལ་ཡ་དེ་སློབ་གྲྭ་ཁག་ད་ཅིག་གཞིས་ཆགས་ཁག་འདི་འདྲ་མ་ཡིན་པ་བྱས་གཙོ་བོ་སློབ་གཉེར་གནང་ས་གི་ད་དཔེར་ན་སློབ་གྲྭ་ཁག་དང་གཞི་རིམ་སློབ་གྲྭ་ཁག་དང་ཨ་ནི་གདན་ས་ཁག་ཨ་ནི་དགོན་པ་ད་མ་དགོན་པ་དང་གདན་ས་མཐོ་སློབ་ཁག་འོ་འདུག་ཕྱིན་ནས་ད་ད་ལྟ་བར་དུ་༸གོང་ས་མཆོག་གི་གསུང་རྩོམ་འགྲེམས་སྟོན་ལ་ནི་ཚར་60། ད་ད་རིང་འདི་གཙོ་བོ་ཡིན་ན་ཚར་60་ཡིན། འདི་སྔོན་ལ་ཚར་59་འགྲེམས་སྟོན་བྱས་ཚར་ཡིན། ཡང་ཁོང་གི་མ་འོངས་ལས་འཆར་གཙོ་བོ་ནི་༸གོང་ས་མཆོག་གི་གསུང་རྩོམ་གྱི་ནང་དོན་ཐོག་རྒྱལ་སྤྱིའི་མཁས་པའི་བགྲོ་གླེང་དང་ཚོགས་ཆེན། དེ་བཞིན་༸གོང་ས་མཆོག་གི་གསུང་རྩོམ་འགྲེམས་སྟོན་ཁང་ཞིག་འཛུགས་ཡ་དེ་རེད་འདུག་ཐེངས་འདིའི་ཁོང་གི་འགྲེམས་སྟོན་དེ་བཞིན་རིན་ཐང་ལྡན་པ་ཞིག་དང་། ཁོང་གི་བསམ་པ་ལས་ལྷག་པ་ཞིག་བྱུང་ཡོད་པ་དང་། འགྲེམས་སྟོན་གོ་སྒྲིག་ཞུས་པའི་འགྲོ་གྲོན་ཕལ་ཆེ་བ་ཁོང་གི་ཕ་མ་སྤུན་མཆེད་དང་། རྡ་སར་གནས་སྡོད་ཁོང་གི་དགེ་རྒན་ཉི་མ་དོན་གྲུབ་ལགས་ཀྱི་རོགས་སྐྱོར་འོག་གནང་པ་ཞིག་རེད་འདུག་ནས་ད་ལྟ་བར་དུ་ངེད་ཀྱི་ལས་གཞི་འདིའི་སྒང་ལ་དངོས་གནས་རྒྱབ་སྐྱོར་གནང་མཁན་ད་སུ་སྤུན་ཀྱག་ད་སྤུན་ཀྱག་རེད་བ། དེ་མ་ཡིན་པའི་གི་མི་གཞན་དག་ཅིག་རྒན་ཉི་མ་དོན་གྲུབ། ཁོང་གི་རྦད་དེ་ད་ལྟ་བར་དུ་ཐོག་མཐའ་བར་གསུམ་དུ་ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་ལ་རྒྱབ་སྐྱོར་བྱས་དང་བྱེད་བཞིན་པ་གང་ཅིའི་ཐད་ནས། ཡང་མ་འོངས་པར་ཁོང་རྒྱ་གར་བྱང་ཤར་ཁུལ་དང་ལ་དྭགས། དེ་བཞིན་བལ་ཡུལ་བཅས་སུ་འགྲེམས་སྟོན་གནང་འཆར་ཡོད་པ་རེད། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཡང་ཧྥ་རན་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་བོད་ཀྱི་སྐད་ཡིག་ཐོབ་ཐང་སྲུང་སྐྱོབ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་སུ་རྒྱབ་སྐྱོར་གྱི་བསྒྲགས་གཏམ་ཞིག་སྤེལ་གནང་བཞག་བསྒྲགས་གཏམ་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཧྥ་རན་སིའི་ནང་གཟིགས་སྐོར་དང་བསྟུན་ཏེ་ཕྱི་ཚེས་23་ཉིན་ཕྱིར་བསྒྲགས་གནང་ཡོད་པ་རེད། ཧྥ་རན་སི་གྲོས་ཚོགས་ཀྱི་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མེ་ཤ་ར་སིན་ལགས་ཀྱིས། ང་ཚོས་བཀྲ་ཤིས་དབང་ཕྱུག་ལགས་ལ་ཕྱོགས་ལྷུང་མེད་པ་དང་དྲང་བདེན་དང་འདྲ་མཉམ། ཕྱི་གསལ་ནང་གསལ་གྱི་ཐོག་ནས་ཁྲིམས་ཞིབ་ཡོང་རྒྱུ་དང་། ཁོང་གི་འདོད་མོས་ཡོད་པའི་ཁྲིམས་རྩོད་པ་ཞིག་ངེས་པར་དུ་རྒྱབ་སྐྱོར་གྱི་རག་ཐབས་དང་། ད་དུང་ནང་མི་དང་ཐུག་འཕྲད་བྱེད་བཅུག་དགོས་པ་ནན་བརྗོད་གནང་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ལ་རྒྱབ་སྐྱོར་གྱི་བསྒྲགས་གཏམ་དེའི་ནང་། ཧྥ་རན་སིའི་གྲོས་ཚོགས་ཀྱི་འཐུས་མི་13་གྱིས་མཚན་རྟགས་བཀོད་ཡོད་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱིས་འདི་ནི་ཧྥ་རན་སིའི་གྲོས་ཚོགས་ཀྱི་ངོས་ནས་སླར་ཡང་བོད་དོན་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་ར་སྤྲོད་བྱུང་བར་ངོས་འཛིན་གནང་གི་ཡོད་པ་རེད། ཧྥ་རན་སི་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་1988ལོར་བཙུགས་པ་ཞིག་ཡིན་པ་དང་། ཧྥ་རན་སིའི་ཆབ་སྲིད་ཚོགས་པ་ཚང་མའི་སྐུ་ཚབ་ཡོད་པ་རེད་འདུག་དེ་ནས་བླ་སྨན་པ་ཟུར་པ་ཌོག་ཊར་ཡེ་ཤེས་དོན་ལྡན་མཆོག་ལ་པདྨ་ཤྲི་ཞེས་པའི་གཟེངས་རྟགས་དེ་ཕུལ་ཡོད་པ་དང་། དེ་བཞིན་རྒྱ་གར་རང་བཙན་ཐོབ་ནས་ལོ་69འཁོར་བའི་དུས་དྲན་སྐོར་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གཟིགས་རོགས་གནང་། ཕྱི་ལོ་2011ཕྱི་ཟླ་དང་པོ་ཚེས་26ཉིན། རྒྱ་གར་གྱི་མང་གཙོ་དབུ་བརྙེས་པའི་དུས་དྲན་ཐེངས་69པའི་ཐོག་སྐུ་ཡི་བླ་སྨན་ཟུར་པ་སྨན་པ་ཡེ་ཤེས་དོན་ལྡན་མཆོག་ལ། དམིགས་བསལ་རྒྱ་གར་གྱི་ཆེས་མཐོའི་གཟེངས་རྟགས་མཐོ་ཤོས་ཨང་བཞི་པ་པདྨ་ཤྲི་ཞེས་པ་དེ་འབུལ་གནང་མཛད་ཡོད་འདུག་ངོས་འཛིན་ད་ངོས་འཛིན་དེ་ཐད་ནས་དང་པོ་དང་པོ་ནས་ཆུང་ཆུང་སྒང་ནས་ད་ང་ལོ་མང་པོའི་སྒོ་ནས་ངོས་འཛིན་བྱས་ཡོད་རེད་པ། དེ་གཅིག་པ་རེད་པ། ད་དེ་ཁ་སྐད་པ་སྔོན་མ་སྔོན་མ་ནས་རྒྱ་གར་གཞུང་གི་བློན་ཆེན་ཡོང་རྗེས་སྨན་ཁང་བཙུགས་ཆོག་པ་དེ་ཁོ་རང་དེ་བྱས། བརྟག་དཔྱད་གནང་དེ་བྱས་ནད་པ་20ཐམ་པ་ཉལ་ཁྲི་ཅིག་དང་གསོལ་རས་གནང་བྱས་རྒྱ་གར་གཞུང་ད་ལྟ་བར་དུ་སྨན་རྩིས་ཁང་ལ་ཡོད་རེད། ད་ང་ཡ་སྨན་རྩིས་ཁང་བཞག་ནས་ང་རང་སྒེར་ལ་བསྡད་དགོས་རེད་པ། འོ་འདི་རེད། རྒྱུ་མཚན་ད་ནད་པའི་སྲོག་དེ་ལ་བལྟས་ཏེ་ཕན་ཐོགས་ནི་དེ་ང་རང་ཚེ་བལྟས་ཚེ་རིང་གི་རེད་ཟེར། སེམས་ཅན་དང་པོ་ནས་ཕན་ཐོགས་ཡ་དོན་དག་ལ་བསམ་བློ་བཏང་བ་རེད་པ། རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་ལས་པའི་འདི་ལས་སྨན་ཁང་བཙུགས་ཟེར་གསུངས་གནང་བྱས་བཙུགས་དགོས་ཡ་དེ་སེམས་ཅན་དོན་དག་ལ་ཕན་གི་རེད་ཟེར་མི་བཀའ་གནང་རེད། དེ་བརྟེན་ནས་སྨན་ཁང་འདི་བཙུགས་པ་རེད། དེ་སྨན་ཁང་བཙུགས་ནས་ན་སྨན་རྩིས་ཁང་མར་རྩིས་སྤྲད་ནས་གཞུག་མ་ང་རང་སྒེར་ལ་བསྡད་པ་རེད། རྒྱ་གར་གཞུང་ལ་ཡང་ཞུ་ཡ་གང་ཡང་མེད། མི་ཁོ་རང་ཚོ་ལས་ཀ་བྱས་པ་དེ་སྤྱན་གྱིས་གཟིགས་བྱས་གསོལ་རས་གནང་རེད། ཐོ་ཆད་མ་ཤེས་ཞེ་དྲག་གང་ཞུ་ཡ་ཡོད་མ་རེད་ང་། རྒྱ་གར་གྱི་གྲགས་ཅན་གཟེངས་རྟགས་མཐོ་ཤོས་ཨང་བཞི་པ་པདྨ་ཤྲི་ཞེས་པ་དེ་ནི། སྤྱི་ཚོགས་ནང་ཕྱག་ལས་འབུར་དུ་ཐོན་པ་གནང་མཁན་རྣམས་ལ་འབུལ་གྱི་ཡོད་སྟབས། སྐུ་ཡི་བླ་སྨན་ཟུར་པ་སྨན་པ་ཡེ་ཤེས་དོན་ལྡན་མཆོག་གིས། རྒྱ་གར་དང་བོད་མི་གཙོ་བོར་གྱུར་པའི་འཛམ་གླིང་གི་མི་རིགས་འདྲ་མིན་གྱི་ནད་པ་ཧ་ཅང་མང་པོ་ཞིག་ལ་བརྟག་དཔྱད་དང་སྨན་བཅོས་ཐོག་ནས་ཕན་ཐོགས་དང་བྱས་རྗེས་རླབས་ཆེན་ཞིག་ལ་རྒྱ་གར་གཞུང་གིས་ངོས་འཛིན་ཐོབ་པ་ཞིག་ཡིན་འདུག་བླ་སྨན་པ་ཟུར་པ་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་ཡིན་ན་ད་ལྟ་དགུང་ལོ་བགྲེས་པོའི་བར་དུ་ད་རྦད་དེ་ཁོ་རང་མི་ཚེ་གང་པོ་ཁོ་རང་ཐོག་མ་ད་ལྟ་ཅིག་གི་སྨན་གྱི་ཕྱག་ལེན་དེ་ཚོ་གནང་། དེ་ནས་བཙན་བྱོལ་ལ་ཕེབས། སྐྱབས་མགོན་རིན་པོ་ཆེ་གི་བླ་སྨན་པ་གི་ཞབས་ཕྱི་ཡུན་རིང་པོ་ཞུས་བྱས། དེའི་གཞུག་ལ་ད་ལྟ་ཁོ་རང་རང་གི་ཕ་གི་ག་རེ་ཟེར་བ་རེད། ད་དེ་རྒྱུན་སྐྱོང་གནང་བྱས་ནས་ཨ་ནི་བོད་མི་དང་ལྷག་པར་དུ་ད་ལྟ་རྒྱ་གར་གྱི་མི་རིགས་ཧ་ལས་པ་མང་པོ་ཅིག་ལ་ཞེ་པོ་ཅིག་གི་ཕན་ཐོགས་ཆེན་པོ་བྱུང་བྱས་ནས་ཡོངས་གྲགས་ཆེ་ཆེ་བྱས་བསྡད་ཡོད་རེད། དེ་ཚོའི་ཐོག་ལ་རྒྱ་གར་གཞུང་དང་མི་མང་གི་ཐོག་ནས་ཅིག་གི་ཐུགས་སྣང་གནང་པ་དང་ངོས་འཛིན་གནང་བྱས་ནས་དེ་འདྲའི་གི་པདྨ་ཤྲི་གི་པདྨ་ཤྲི་རེད་བ། པདྨ་ཤྲི་གི་གཟེངས་རྟགས་དེ་འདྲ་གནང་པ་དེ་ལ་ང་ཚོ་བོད་པ་ཚང་མས་ཞེ་པོ་ཅིག་དགའ་ཚོར་ཆེན་པོ་བྱུང་སོང་། ཨ་ནི་ཨེམ་ཆི་ལགས་ཁོ་རང་ཡིན་ནའི་ད་ལྟ་ཅིག་ལ་ག་རེ་ཟེར་བ་རེད། ད་འཚམས་འདྲི་དང་བསྔགས་བརྗོད་ཞུ་ཡག་དང་ཆབས་ཅིག་ད་ལྟའི་ཡིན་ནའི་ཁོ་རང་གི་ག་རེ་ཟེར་བ་རེད། སྐུ་ཚེ་རིང་པོ་བཞུགས་ཡག་དང་ད་ལྟའི་ཕྱག་ལས་དེ་གའི་མུ་མཐུད་ཀྱི་གྲུབ་འབྲས་བཟང་པོ་ཐོན་ཡག་གི་ཡིད་ཆེས་དང་སྨོན་ལམ་ཡོད། སྨན་པ་ཡེ་ཤེས་དོན་ལྡན་མཆོག་ནི་འདི་ལོ་དགུང་ལོ་93ལ་ཐོན་ཡོད་ཀྱང་ཉིན་ལྟར་ནད་པ་60ཙམ་ལ་བརྟག་དཔྱད་གནང་གི་ཡོད་པ་རེད། རྒྱ་གར་གྱི་མང་གཙོ་དབུ་བརྙེས་ནས་མི་ལོ་ཧྲིལ་པོ་69འཁོར་བའི་དུས་དྲན་སྲུང་བརྩིའི་ཐོག་རྒྱ་གར་རྡ་རམ་ས་ལ་དབུས་བོད་མིའི་སྒྲིག་འཛུགས་ཀྱིས་དུས་དྲན་སྲུང་བརྩི་དང་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་ཞུས་ཡོད་པ་རེད། ང་རང་ཚོའི་རྒྱ་གར་རྒྱལ་ཁབ་ཆེན་པོ་གི་སྤྱི་མཐུན་རྒྱལ་ཁབ་ཀྱི་ངོ་བོ་གྱུར་པ་དང་ཨ་ནི་དམངས་གཙོའི་ངོ་བོ་གྱུར་བྱས་ནས་མི་ལོ་69ད་ཧྲིལ་པོ་འཁོར་བའི་གི་དུས་ཆེན་མཛད་སྒོ་གནང་གི་ཡོད་རེད། ཨ་ནི་དེའི་ཐོག་ལ་ང་ཚོ་བོད་མི་ཡོངས་དང་ལྷག་པར་དུ་བཙན་བྱོལ་བོད་མི་ཨ་ནི་བོད་མིའི་སྒྲིག་འཛུགས་བཅས་ཚང་མའི་ངོས་ནས་རྒྱ་གར་གཞུང་དང་མི་མང་ཚང་མ་ལ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དེ་གཅིག་ཡིན། པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། བཞུགས་སྒར་རྡ་རམ་ས་ལར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་བཞུགས་གནང་མེད་པའི་སྐབས་ལ་རྡ་རམ་ས་ལར་ཡུལ་སྐོར་སྤྲོ་འཆམ་པ་ཕེབས་མཁན་ཉུང་ཉུང་ལས་མེད་ཙང་ཚོང་ལས་ཀྱང་ཞན་པོ་ཆགས་ཡོད་པའི་སྐོར་ཨུ་རྒྱན་བསྟན་འཛིན་ལགས་ཀྱིས་རྡ་རམ་ས་ལ་ནས་སྤེལ་བའི་གནས་ཚུལ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་དང་སྦེལ་ཀོབ་བོད་མིའི་གཞིས་ཆགས། དེ་ནས་རྒྱ་གར་བྱང་ཕྱོགས་གནས་མཆོག་ཝཱ་ར་ཎ་སི་དང་གནས་མཆོག་རྡོ་རྗེ་གདན་བཅས་ལ་ཆོས་འབྲེལ་དང་མཛད་འཕྲིན་དུ་མ་ཞིག་བསྐྱངས་གནང་མཛད་སླད་ཆིབས་ཞལ་བསྒྱུར་གནང་མཛད་དེ། ད་ཆ་ཟླ་བ་གཉིས་མིན་ཙམ་ཞིག་ཕྱིན་ཡོད་སྟབས། དུས་ཡུན་དེའི་རིང་བཞུགས་སྒར་རྡ་རམ་ས་ལར་ཆོས་ཞུ་བ་དང་ཡུལ་སྐོར་སྤྲོ་འཆམ་པ་སོགས་སྔར་རྒྱུན་བཞིན་མེད་སྟབས། ས་གནས་སུ་ཚོང་ལས་འདྲ་མིན་གཉེར་བཞིན་པ་ཚོའི་ཚོང་གི་གནས་སྟངས་ཧ་ཅང་སྐྱོ་པོ་ཆགས་ཡོད་འདུག་དགུན་ཁ་གི་ཚོང་དེ་དཔེ་མི་སྲིད་ཀྱི་སྐྱོ་པོ་ཅིག་རེད། སྤྱིར་བཏང་རྡ་རམ་ས་ལ་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་བཞུགས་ཞག་ཉུང་ཉུང་བྱས། ཨ་ནི་འདི་ག་ལ་ཡ་གསུང་ཆོས་དེ་ཞེ་དྲག་མེད་པ་བྱེད་སྐབས་ལ་ཡ་ཨ་ནི་ཚོང་ལ་ཁྱད་པར་ཤུགས་ཆེན་པོ་ཞིག་འགྲོ་གི་འདུག་ཨ་ནི་མགྲོན་ཁང་ནང་ལ་ཡ་བཞུགས་མཁན་ཉུང་ཉུང་བྱས། འདི་མཉམ་དུ་ལ་ཡ་ཟ་ཁང་ནང་ལ་ཡ་ཞལ་ལག་མཆོད་མཁན་གྱི་རྡ་རམ་ས་ལ་ཡ་ཆོས་ཞུ་བ་ཉུང་ཉུང་ཡོད་ཙང་ཨ་ནི་ཟ་ཁང་ལ་ཡ་ཚོང་ལ་ཡ་ཁེ་ཕན་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག་སྔོན་མ་བརྩི་བ་བྱས་ན་ད་ལྟ་བར་དུ་ལ་ཡ་དཔེ་མི་སྲིད་ཀྱི་བརྒྱ་ཆ་ཞེ་པོ་ཅིག་མར་ཆག་འགྲོ་གི་འདུག་དེ་མཚུངས་ལམ་ཁྲོམ་སྟོན་མཁན་དང་ཚོང་ཁང་ཡོད་མཁན་ཚོའི་ཚོང་སྔར་རྒྱུན་བཞིན་མེད་པར་ཧ་ཅང་སྐྱོ་པོ་ཆགས་ཡོད་འདུག་རྒྱ་གར་མང་པོ་དེ་ཊུ་རི་སི་སླེབས་དུས་ད་དབྱར་ཁ་འདྲ་བ་ཡིན་ན་གོང་ས་མཆོག་བཞུགས་པའི་སྒང་དང་དེ་འདྲ་སླེབས་དུས་ཁོ་ཚོ་གིས་ད་ཅིག་རྐང་གཙོ་བོ་དེ་གོང་ས་མཆོག་མཇལ་རང་བྱས། ཨ་ནི་ང་ཚོ་བོད་པ་ལ་ཡི་ད་གོང་ས་མཆོག་ཐུགས་རྗེ་བཀའ་དྲིན་གྱིས་ད་ཁྱེད་ཚོ་བོད་པ་དེ་ཚོས་དཔེ་ཡག་པོ་འདུག་ད་ཁྱེད་རང་ཚོ་རྩ་ནས་ཅ་ལག་ཉོ་གི་དེ་འདྲ་བྱས། ཨ་ནི་ཅིག་རྐང་གཙོ་བོ་དེ་ད་གོང་ས་མཆོག་ཐུགས་རྗེ་བཀའ་དྲིན་རང་གིས་ད་ང་རང་ཚོ་ལ་ཚོང་ཡག་ག་ཡོང་ཡས་ད་འདི་རང་འདུག་ལགས། འགྲིམ་འགྲུལ་ཚོང་ལས་གཉེར་མཁན་ཚོ་ལའང་དེང་སང་ཚོང་ཡག་པོ་མེད་པ་རེད་འདུག་དེང་སང་གི་དུས་ཚོད་ད་ལྟ་ཆ་ནས་ཚོང་འདི་སྐྱོ་བོ་རེད། ད་ནམ་རྒྱུན་སྤྱི་བཏང་སྤྱི་ཟླ་གསུམ་པ་བཞི་པ་ལྔ་པ་དྲུག་པ་སྤྱི་བཏང་གོང་དམིགས་བསལ་གྱི་ད་ལྟ་གོང་ས་མཆོག་བཞུགས་ཀྱི་དུས་ཚོད་འབྱོར་བ། དེ་དུས་སྤྱི་བཏང་གང་ཅིའི་ཐོག་ནས་ད་ཚོང་རྦད་ཁོ་ར་ཡག་ག་བྱས། ད་ལྟའི་ཆ་ནས་སྤྱི་ཟླ་ད་ལྟ་དང་པོ་12་དང་པོ་གཉིས་པ་ཟིན་ཚོ་ཚོང་ག་དུས་ནས་སྐྱོ་བ་འགྲོ་གི་རེད། འདིའི་དུས་ཚོད་ལ་གོང་ས་མཆོག་སྤྱི་བཏང་མང་ཆེ་ཕྱི་ལོགས་ལ་ཆིབས་བསྒྱུར་བསྐྱངས་བྱས་ནི་དེ་ལ་མི་ཞེ་དྲག་མེད། ཨ་ནི་ཚོང་སྤྱི་བཏང་གི་རྦད་གང་ཅིའི་ཐོག་ནས་སྐྱོ་བ་འགྲོ་གི་རེད། རྡ་རམ་ས་ལའི་ཁུལ་དུ་རྒྱ་གར་ཡུལ་མི་མང་པོ་ཞིག་གིས་འགྲུལ་འཁོར་ཆུང་བའི་རིགས་ཀྱི་ཚོང་ལས་གཉེར་གྱི་ཡོད་སྟབས་ཁོང་ཚོ་ལའང་དེང་སང་ཚོང་མེད་པའི་སྐོར་ལ། अभी तो फिलहाल तो कस्टमर तो यहाँ पे है नहीं है, क्योंकि गुरुजी भी बोध गया में हैं। जब जब गुरुजी होते हैं तब तो यहाँ पे काम अच्छा चलता है, लेकिन जब जब गुरुजी बोध गया वैसे यहाँ चले जाते हैं तो कस्टमर कम होता है। तो उम्मीद है कि गुरुजी आएंगे तो काम चल पड़ेगा आगे से ही है जी। धंधा तो अभी फिलहाल तो कम ही है जी, बहुत कम है। དེ་ཡང་ཁོང་གིས་དེང་སང་འགྲུལ་པ་དེ་ཙམ་ཡོད་པ་མ་རེད། གང་ལགས་ཞེ་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་བཞུགས་ཡོད་པ་རེད། གོང་ས་མཆོག་ས་གནས་སུ་སྐུ་བཞུགས་ཡོད་པའི་སྐབས་སུ་ང་ཚོ་ལ་ཚོང་ཡག་པོ་ཡོང་གི་ཡོད་པ་རེད། ས་གནས་སུ་བཞུགས་མེད་པའི་སྐབས་ཚོང་ཡོད་པ་མ་རེད། ད་གོང་ས་མཆོག་ཕེབས་ན་ཚོང་ཡོང་བའི་རེ་བ་ཡོད་ཅེས་བརྗོད་སོང་། དེང་སྐབས་བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་མགྲོན་ཁང་དང་ཟ་ཁང་། ཚོང་ཁང་། ལམ་ཁྲོམ་སོགས་ལ་ཚོང་སྐྱོ་པོ་ཆགས་ཡོད་པ་དེས་གཙོ་བོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ས་གནས་སུ་བཞུགས་གདན་འཇགས་མེད་པར་སོང་། ཡུལ་སྐོར་སྤྲོ་འཆམ་པ་དང་ཆོས་ཞུ་བ་ཉུང་ཤས་ལས་མེད་པ་དེའི་རྐྱེན་ཡིན་པའི་སྐོར་ས་གནས་ཀྱི་ཚོང་པ་ཚོས་འགྲེལ་བརྗོད་གནང་གི་འདུག་སྲིད་སྐྱོང་མཆོག་གིས་ཡོ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ལ་བོད་དོན་སྐོར་གཏམ་བཤད་གནང་བཞག་དེ་ཡང་སྤྱི་ཟླ་དང་པོའི་ཚེས་23ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཡོ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ལ་ད་ལྟའི་བོད་ནང་གི་གནས་སྟངས་སྐོར་གསལ་སྟོན་གནང་ཡོད་པ་དང་། སྲིད་སྐྱོང་མཆོག་གིས་ཉེ་ཆར་ཡོ་རོབ་གྲོས་ཚོགས་སུ་བོད་དོན་དང་འབྲེལ་བའི་གྲོས་ཆོད་བཞག་པ་དེ་རྒྱ་ནག་གཞུང་ལ་བརྡ་ལན་གསལ་པོ་ཞིག་སྤྲད་པར་ངོས་འཛིན་གནང་བ་དང་འབྲེལ་ནས། ཡོ་རོབ་གྲོས་ཚོགས་ནས་འགྲོ་བ་མིའི་ཐོབ་ཐང་གཙུགས་སུ་འཛིན་གྱི་ཡོད་པ་མཚོན་པ་ཡིན་པ་མ་ཟད། གྲོས་ཆོད་དེས་རྒྱ་ནག་གི་བཙོན་ཁང་ནང་དུ་མནར་གཅོད་མྱོང་བཞིན་པའི་བོད་མི་བརྒྱ་ཕྲག་མང་པོར་རེ་བའི་བརྡ་ཞིག་བཏང་ཡོད་པ་རེད་ཅེས་དང་། སྲིད་སྐྱོང་མཆོག་གིས་དེང་སྐབས་རྒྱ་ནག་གཞུང་གི་དམ་དྲག་དང་དབྱེ་འབྱེད་སྲིད་བྱུས་འོག་རིག་གཞུང་དང་སྤྱི་ཚོགས། དཔལ་འབྱོར་སོགས་ཀྱི་གང་ཅིའི་ཐད་ནས་བོད་མི་ཚོས་བོད་མི་རིགས་དབྱེ་འབྱེད་ལ་གདོང་ལེན་བྱེད་དགོས་པའི་གནས་སྟངས་ཆགས་ཡོད་ཚུལ་དང་། ད་དུང་ཁོང་གིས་དབུ་མའི་ལམ་གྱི་སྲིད་བྱུས་ནི་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་སྲིད་བྱུས་ཤིག་ཡིན་པ་དང་། ལྷན་ཚོགས་ཀྱི་ཚོགས་གཙོ་མཆོག་མ་འོངས་པར་རྡ་སའི་བོད་མིའི་སྒྲིག་འཛུགས་ལ་གཟིགས་སྐོར་དུ་ཕེབས་རྒྱུའི་མགྲོན་འབོད་ཡང་གནང་འདུག་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕྱི་ཚེས་24ཉིན་སྦེལ་ཇམ་ནང་མཛད་འཆར་གྲུབ་རྗེས་ཧྥ་རན་སིར་ཕེབས་པའི་སྐབས་དགའ་བསུ་ཞུ་མཁན་དང་ངོ་རྒོལ་གནང་མཁན་ཡང་བྱུང་ཡོད་པ་རེད། དགའ་བསུ་ཞུ་མཁན་ཚོས་ལྷ་སའི་ནོར་བུ་གླིང་ལ་ནོར་བུ་མི་འདུག་མ་གསུངས། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནོར་བུ་མེད་ན་གང་ཡིན་ཞེས་པའི་གླུ་གཞས་བཏང་ནས་དགའ་བསུ་ཞུས་ཡོད་པ་དང་། དུས་མཚུངས་བོད་མི་ཁག་ཅིག་གི་ལག་ཏུ་སྲིད་དབང་སྒེར་གཅོད་མ་བྱེད། མང་ཚོགས་ཀྱི་འདོད་དོན་ལ་བརྩི་བཀུར་བྱེད་དགོས། ཁྲིམས་ཀྱི་དབང་སྒྱུར་ལ་བརྩི་སྲུང་དགོས། འཛིན་སྐྱོང་ཕྱི་གསལ་ནང་གསལ་དགོས་ཅེས་སོགས་བཀོད་ཡོད་པའི་འཕྲེད་དར་བཟུང་སྟེ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ངོ་རྒོལ་བྱས་པའི་གནས་ཚུལ་ཡང་བྱུང་ཡོད་པ་རེད། རྡ་རམ་ས་ལའི་འཕྲོད་བསྟེན་ལྷན་ཁང་ནས་རྒྱ་གར་དབུས་དང་བྱང་ཕྱོགས་བོད་མིའི་གཞིས་ཆགས་ཀྱི་སྨན་ཞབས་པ་ཚོར་སྤྱི་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཞིག་འགོ་འཛུགས་གནང་ཡོད་པའི་སྐོར་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གཟིགས་རོགས་གནང་། ཕྱི་ལོ་2018ཟླ་བ་དང་པོའི་ཚེས་22ཉིན་ནས་འགོ་འཛུགས་ཀྱིས་ཚེས་25བར་ཉིན་གྲངས་བཞི་ཡི་རིང་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁང་གི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་དབུས་སྣེ་ལེན་འབྲེལ་མཐུད་ཁང་གི་སྲོང་བཙན་ཚོགས་ཁང་ནང་དུ་རྒྱ་གར་དབུས་དང་བྱང་ཕྱོགས་བོད་མིའི་གཞིས་ཆགས་ཁག་གི་སྨན་ཞབས་པ་དང་འཕྲོད་ལས་པ་17སྐོར་ཞིག་ལ་མཉམ་འདུས་ལྟ་རྟོག་དང་གོ་རྟོགས་ཐུབ་པའི་སྤྱི་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་དང་བོད་མིའི་འཕྲོད་བསྟེན་ལམ་ལུགས་ཀྱི་ནུས་ཤུགས་ཆེ་རུ་གཏོང་རྒྱུའི་ལས་འཆར་དང་འབྲེལ་བའི་སྐོར་ཟབ་སྦྱོང་ཞིག་བསྐོང་ཚོགས་གནང་འདུག་ ཟབ་སྦྱོང་འདི་གོ་སྒྲིག་ཞུ་དགོས་དོན་ནི། སྤྱི་ཚོགས་ཀྱི་འཕྲོད་བསྟེན་ཞབས་ཞུའི་ཐད་འབྲེལ་ཡོད་ཚོ་དང་བསམ་ཚུལ་བརྗེ་ལེན་དང་། འཕྲོད་བསྟེན་ལས་གཞི་སྤེལ་སྐབས་ག་རེའི་ཐོག་ཤུགས་སྣོན་བརྒྱབ་དགོས་མིན་སོགས། གང་ལྟར་ནད་གཞི་མང་དག་ཞིག་གི་སྐོར་རེ་རེ་བཞིན་སེལ་ཐབས་སྐོར་ཟབ་ཁྲིད་གནང་རྒྱུ་ཡིན་འདུག། ན་ཚ་ཁག་ད་དཔེ་10་ཅིག་མཉམ་དུ་ཚུད་བསྡད་ཡོད་རེད། དེ་སོང་ཙང་རིམ་པས་རིམ་པས་ཉི་མ་ཉི་མ་ནས་ཁོ་འདི་ཚང་མ་ནད་གཞི་འདི་གི་འདི་བང་སྒྲིག་པའི་ཐོག་ནས་འདིའི་ཐོག་ལ་ང་ཚོ་ག་ག་འཐུས་ཤོར་འགྲོ་གི་འདུག་འདིའི་ཐོག་ལ་ག་འདྲས་བྱུང་གི་འདུག་ཟེར་དེ་འདྲས་གནང་ཡ་རེད། དེ་སོང་ཙང་རྩ་བའི་གི་ང་ཚོ་ཨེམ་ཆི་ལགས་འདུག་སེ་འདི་ཕེབས་ཀྱི་རེད། དེ་ནས་ད་ལྟ་ང་ཚོ་གི་འབྲེལ་ཡོད་ཀྱི་ལས་བྱེད་ཁོ་རང་དེ་ཡོད་རེད། ཁོ་རང་གི་འདུག་སེ་བཞིན་གནང་བའི་ཐོག་ནས་གང་ལྟར་ལས་གཞི་འདི་ཚང་མ་མཉམ་དུ་ལས་གཞི་འདི་ནང་ཚུད་བསྡད་ཡོད་རེད། རྩ་བའི་གི་རྨང་གཞི་གི་ལྟ་རྟོག་བྱས་ནས་འདུག་ཐོག་ནས་རེད་ལ། ཐེངས་འདིའི་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ཞིག་གིས་ཟབ་སྦྱོང་འདི་རིགས་ནང་མཉམ་ཞུགས་བྱས་པ་བརྒྱུད་ནི་སོ་སོས་ལག་བསྟར་བྱེད་སྐབས་མང་ཚོགས་ལ་ཕན་ཐོགས་ཡོང་གི་ཡོད་པའི་སྐོར་ལ། ད་ལྟ་ང་ཚོ་ནང་འགྲོ་དུས་རྗེས་ལ་ད་ང་ཚོ་ཡང་འགོ་ནས་བསྐྱར་དུ་འདུག་དུས་ཁོ་རང་གི་སོ་སོ་སོས་ད་ངེད་ཀྱི་འཕྲུལ་ནི་དེ་དཔེ་གལ་ཆེ། ང་གཅིན་སྙི་ནད་པ་ཡོད་དུས་ཁོ་རང་ཚོས་སོ་སོ་སོས་འཕྲུལ་ཆས་ཉོས་ནས་ཨ་ནི་སོ་སོས་ངས་ད་འདི་གཅིན་སྙི་དེ་བརྟག་དཔྱད་ག་འདྲས་བྱེད་དགོས་མེད་དེ་རང་ཁོ་ཚོ་ལ་སི་ཊེ་ཊས་དེ་ཕར་ལབ་ཀྱི་ཡོད་དེ། དེ་བརྟག་དཔྱད་བྱེད་དུས་ད་སོ་སོའི་ངོས་ནས་ད་ང་གཅིན་སྙི་འདི་གམ་སུ་ད་སོ་སོས་ཟས་སྤྱོད་སྤང་དགོས་ཡིན་ནའི་རེད། ལུས་རྩལ་རྩེ་དགོས་ཡིན་ནའི་གང་ཅིའི་ཐོག་ནས་ད་ཕྱིས་སུ་ཡར་རྒྱས་དཔེ་ཡར་རྒྱས་ཤུགས་ཆེན་པོ་འགྲོ་ཤག་ལགས། ཟབ་སྦྱོང་འདི་རིགས་ཀྱིས་སྨན་ཞབས་པ་ཚོར་ཉིན་རེའི་ལས་དོན་བྱེད་སྐབས་ཕན་ཐོགས་ཡོད་པའི་སྐོར་ལ། ང་ཚོ་བོད་པ་རྒྱལ་ཁབ་རང་བཙན་ཤོར་ནས་དེ་ལ་སླེབས་ནས་ཊི་བི་ན་མཁན་མང་པོ་བྱས། དེ་འདྲའི་སྒང་ལ་དེ་ཟབ་སྦྱོང་མང་པོ་གནང་དུས་སོ་སོ་གི་ཚིག་གཅིག་གཉིས་ཟེར་ནས་བོད་པའི་ཚིག་ཁ་ཤས་མང་བ་ཤེས་ཡ་འགྲོ་ད་ཁོང་ཚོ་ལ་འགྲེལ་བཤད་རྒྱག་ཡ་ལ་ཁོ་རང་ཚོ་མགོ་ཚོས་ལ་ང་ཚོ་འགྲེལ་བཤད་མང་བ་རྒྱག་ཐུབ་འདུག་ཨ་ནི་སྤྱི་བཏང་གི་སེམས་ཁམས་ཀྱི་ན་ཚ་དེ་ཚོ་ལ་སེམས་གསོ་བྱེད་སྟངས་འགྲོ་དང་ཨ་ནི་མི་འདི་ཟས་བཅུད་དང་དེ་ལོ་རྒན་པ་དེ་ཚོ་ལ་ཡིན་ན་ཟས་བཅུད་ག་འདྲ་མེན་ཊེན་བྱེད་དགོས་མེད། ལོ་ཆེ་ལ་ཁྲག་ཤེད་ན་མཁན་ལ་ཁ་ལག་ག་འདྲ་ཟ་དགོས་མེད། ཨ་ནི་ཁོང་ཚོ་ཡོམ་དུ་སྤྱི་བཏང་གི་འབྲེལ་བ་བྱེད་སྟངས་དེ་ཚོ་རྦད་དེ་ཡར་རྒྱས་འགྲོ་འདུག། ད་རེས་ཀྱི་ཟབ་སྦྱོང་འདིའི་ནང་གཙོ་བོ་བོད་མིའི་འདུས་སྡོད་ས་གནས་ཁག་གི་ནང་སྨན་ཞབས་པ་དང་འཕྲོད་ལས་པ་ཚོས་ཁྱིམ་ཚང་སོ་སོའི་ནང་ཕར་ངོ་བཅར་གྱིས་འཕྲོད་བསྟེན་བརྟག་དཔྱད་བརྒྱུད་གོ་རྟོགས་སྤེལ་ཕྱོགས་ཀྱི་ལས་གཞི་དང་འབྲེལ་བའི་སྐོར་ཟབ་སྦྱོང་གནང་རྒྱུ་ཡིན་འདུག། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་དབུས་སྣེ་ལེན་ཁང་ནས། སྔ་འགྱུར་རྙིང་མའི་དབུ་འཛིན་ལོ་གསུམ་རེར་རེས་མོས་གནང་ནས་བཞེས་རྒྱུའི་ཐུགས་ཐག་བཅད་གནང་བཞག། དེ་ཡང་དཔལ་རྒྱལ་བ་ཀཿཐོག་པའི་བླ་ཆེན་ཀཿཐོག་དགེ་རྩ་རིན་པོ་ཆེ་མཆོག་རྙིང་མའི་དབུ་འཛིན་ཁྲི་རབས་བདུན་པར་བསྐོ་བཞག་མཛད་གནང་བཞག། ད་རེས་གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཐེངས་29་པ་ཚོགས་སྐབས་དང་འབྲེལ་སྔ་འགྱུར་རྙིང་མའི་བླ་ཆེན་ཁག་དང་སྐུ་ཚབ་བཅས་ལྷན་འཛོམས་སར་སྔ་འགྱུར་རྙིང་མའི་དབུ་འཛིན་བསྐོ་བཞག་ཐད་ལ་བཀའ་བསྡུར་གནང་ནས་ཐུགས་ཐག་བྱུང་གནང་བར་རྙིང་མའི་མ་དགོན་དྲུག་ནས་དེ་ཡང་ཀཿཐོག་དགོན་པ་དང་རྫོགས་ཆེན་དགོན་པ། ཞེ་ཆེན་དགོན་པ། སྨིན་གྲོལ་གླིང་དགོན་པ། རྡོ་རྗེ་བྲག་དགོན་པ། དཔལ་ཡུལ་བཅས་ཀྱི་བླ་ཆེན་ཁག་རིམ་པས་དབུ་འཛིན་གྱི་མཚན་གནས་ལོ་གསུམ་རེར་རེས་མོས་ཀྱིས་བཞེས་རྒྱུ་གནང་རྒྱུའི་ཐག་གཅོད་བྱུང་བ་ལྟར། ད་རེས་དཔལ་རྒྱལ་བ་ཀཿཐོག་པའི་བླ་ཆེན་ཀཿཐོག་དགེ་རྩ་རིན་པོ་ཆེ་མཆོག་རྙིང་མའི་དབུ་འཛིན་ཁྲི་རབས་བདུན་པར་བསྐོ་གཞག་གནང་བར་ཞལ་བཞེས་ཐོབ་ཡོད་པའི་སྐོར། བོད་མི་མང་རྙིང་མའི་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བཞག། རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་རྗེས། བོད་ནང་སྔ་འགྱུར་རྙིང་མའི་ཆོས་བརྒྱུད་ཀྱི་དབུ་འཛིན་མཚན་གནས་རིམ་པར་འབུལ་བཞེས་ཀྱི་ལམ་སྲོལ་ཆགས་པ་ནས་བཟུང་། རྙིང་མའི་ཆོས་བརྒྱུད་ཀྱི་དབུ་འཛིན་ཐོག་མ་དེ་བདུད་འཇོམས་རིན་པོ་ཆེ་མཆོག་དང་། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་མཆོག། གྲུབ་དབང་པད་ནོར་རིན་པོ་ཆེ་མཆོག། སྨིན་གླིང་ཁྲི་ཆེན་རིན་པོ་ཆེ་མཆོག། འཁྲུལ་ཞིག་རིན་པོ་ཆེ་མཆོག། སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་བཅས་ནས་དབུ་འཛིན་གྱི་མཚན་གནས་བཞེས་གནང་ཡོད་པ་རེད། ཡང་རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་གོང་ས་ཏཱ་ལའི་བླ་མའི་ཀུན་ཕན་ཐེབས་རྩ་ཁང་ནས་དཔེ་དེབ་དབུ་འབྱེད་དང་སྦྲགས་ནས་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་པའི་སྐོར་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གཟིགས་རོགས་གནང་། སྤྱི་ཟླ་དང་པོའི་ཚེས་19་ཉིན་གྱི་དགོང་མོར་རྒྱ་གར་རྒྱལ་ས་ལྡི་ལི་ཟེར་བའི་རྒྱ་གར་རང་གཞུང་ལྟེ་གནས་ཁང་དུ་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཀུན་ཕན་ཐེབས་རྩ་ཁང་གིས་གོ་སྒྲིག་བྱས་དཔེ་དེབ་དབུ་འབྱེད་དང་བགྲོ་གླེང་གི་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པའི་ཐོག་ཏུ་རྩོམ་པ་པོ་དང་བོད་དོན་ལས་འགུལ་པ་བསྟན་འཛིན་བརྩོན་འགྲུས་དང་སྙན་ངག་པ་དང་ལོ་ཙཱ་བ་བུ་ཆུང་བསོད་ནམས། གཙུག་ལག་སློབ་དཔོན་གྱི་ལས་རོགས་སྐལ་བཟང་དབྱངས་འཛོམས་སོགས་ཆེད་ཕེབས་ཀྱིས་དཔེ་དེབ་དབུ་འབྱེད་དང་གཏམ་བཤད་བགྲོ་གླེང་སོགས་གནང་ཡོད་པ་རེད། ཐེངས་འདིའི་ཉི་མའི་ལམ་བུ་ཟག་པ་ཞེས་དཔེ་དེབ་འདི་ནི་བོད་ནང་གི་མི་རབས་གསུམ་པའི་སྙན་ངག་རྩོམ་པ་པོ་གྲགས་ཅན་གཅན་མེ་སྟག་དང་ཐེ་རང་། སྐྱབས་ཆེན་བདེ་གྲོལ། རེ་རྐང་གླིང་། ལྡེ་ལྷ་ལྡན། ཁ་བ་སྙིང་ལྕགས། མགར་རྩེ་འཇིགས་མེད། ལྕགས་མོ་ཤན་ལ་སོགས་པའི་འཆད་རྩོད་གནང་བའི་རང་མོས་སྙན་ངག་ཁག་ཅིག་ལོ་ཙཱ་བ་བུ་ཆུང་བསོད་ནམས་ལགས་ཀྱིས་དབྱིན་བསྒྱུར་གནང་བའི་དཔེ་དེབ་ཅིག་ཡིན་པ་རེད། དེ་ནས་དཔེ་དེབ་འདིའི་ཁྱབ་ཆོས་ཀྱི་སྐོར་ལ་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་འགྲེལ་བརྗོད་གནང་དོན། བོད་ནང་གི་བསམ་ཚུལ། བོད་ནང་མི་མང་གི་བསམ་ཚུལ་ཡིན་གཅིག་མིན་གཅིག་བཤད་དགོས་རེད་ལབ་དགོས་རེད་བ། ད་ང་ཚོ་བཙན་བྱོལ་ནང་ཡོད་པ་སོང་ཙང་ང་ཚོའི་གི་ལས་འགན་དེ་ག་རེ་ཟེར་ན། བོད་ནང་གི་བསམ་ཚུལ་འདི་ང་ཚོས་ད་རྩོམ་རིག་གི་ཐོག་ནས་ཚུར་བསྡུ་རུབ་བྱས་ནས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་སྤེལ་ཡ་འདི་ད་ང་ཚོའི་ལས་འགན་ཨང་དང་པོ་རེད་ད། འདི་མ་སོང་ཙང་དེ་རིང་གི་བུ་ཆུང་གིས་བོད་ནང་གི་རྩོམ་བྲིས་པ་འདི་ བསྒྱུར་བྱས། ཨ་ནི་ཨིན་ཇི་ནང་དེབ་བཟོས། དེབ་འདི་དེ་རིང་འདི་དབུ་འབྱེད་བྱས། འདི་ནས་བྱས་ནས་འགྲེམས་སྤེལ་བྱེད་ཐུབ་ཡ་འདི་ད་ང་ཚོའི་ལས་འགན་གལ་ཆེན་པོའི་ནང་ནས་ལས་འགན་གཅིག་འགྲུབ་ཐུབ་སོང་བསམ་ཡས་ཀྱི་ང་རང་འདི་འདྲའི་གདེང་ཚོད་ཅིག་ཡོང་གི་འདུག་དེ་བཞིན་དུ་སྤྱི་ལོ་2000་ལོའི་རྗེས་ནས་བོད་དུ་གླུ་གཞས་གཏོང་མཁན་དང་སྙན་ངག་འབྲི་མཁན་མང་དག་ཅིག་གིས་སྔོན་མ་དང་མི་འདྲ་བར་ཁྱབ་ཆེ་སྣ་མང་གི་ཐོག་ནས་བོད་ནང་གི་དངོས་ཡོད་བདེ་སྡུག་མཚོན་པའི་གཞས་དང་སྙན་ངག་མང་དག་ཅིག་བྱུང་ཡོད་པ་དེ་ད་ཐེངས་དབྱིན་ཇིར་གནང་སྟེ་རྒྱལ་སྤྱི་དང་འགྲེམས་སྤེལ་བྱེད་ཐུབ་པ་དེ་གལ་ཆེན་ཡིན་ཞེས་བརྗོད་ཡོད། དེ་ནས་བུ་ཆུང་བསོད་ནམས་ལགས་ཀྱིས་བོད་ནང་གི་མི་རབས་གསུམ་པའི་སྙན་ངག་པ་དག་གིས་བྲིས་པའི་སྙན་རྩོམ་གྱི་ནང་དོན་སྐོར་ལ་བརྗོད་དོན། འདི་ཡིས་ད་འདི་ང་རང་ཚོ་ད་ལྟའི་གི་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་རང་ལ་གདོང་ལེན་བྱས་བྱས་ཏེ་འདི་ཡིས་འདི་གཡོལ་ཐབས་མེད་པ་ཞིག་གང་ཅི་མཐོང་བྱས་རང་ལུས་མེར་སྲེག་ཡིན་པ་ཡིན་ནའི་འདྲ། ཁོར་ཡུག་གཏོར་སྐྱོན་ཡིན་པ་ཡིན་ནའི་འདྲ། བོད་ཀྱི་སྐད་ཡིག་ལ་སྐད་ཡིག་ཉམས་ཆག་འགྲོ་གི་ཡོད་མེད་ལ་གང་ཅི་འདི་གས་འདི་ལ་ཨ་ནི་འདི་ཁ་རི་ཁ་ཐུག་གི་གདོང་ལེན་བྱས་བྱས་ཨ་ནི་སོ་སོ་རང་གིས་མཐོང་རང་གིས་མྱོང་། འདི་གཞི་བཞག་བྱས་རང་སྙན་ངག་བྲིས་པ་འདི་ད་ཚོར་བ་ཤུགས་ཆེན་པོ་ཅིག་རེད་བསམ་གྱི་འདུག་དེ་ནས་བོད་ནང་གི་སྙན་ངག་པ་དག་གིས་བྲིས་པའི་སྙན་རྩོམ་ནང་ལོ་ཙཱ་བ་བུ་ཆུང་བསོད་ནམས་ལགས་ཀྱིས་དབྱིན་ཇིར་གནང་དགོས་པའི་དམིགས་ཡུལ་གྱི་ཐད་ལ་ཁོང་གིས་བརྗོད་དོན། བོད་ནང་ལོགས་ནས་ཁོ་རང་ཚོ་སྙན་ངག་བྲིས་མཁན་འདི་གས་ཀྱི་སྙན་ངག་བྲིས་དེབ་ཅིག་པར་སྐྲུན་བྱས་འདི་རྒྱ་ནག་གཞུང་གིས་བཀག་སྡོམ་བྱས་རྗེས་ཨ་ནི་ཅིག་མཐོང་ཡ་མེད་པ་ཆགས། ད་ག་ནང་བཞིན་ཡང་འགའ་ཤས་སྙན་ངག་འགའ་ཤས་དྲ་རྒྱའི་ནང་ལ་བྲིས། དྲ་རྒྱ་དེ་རྒྱ་ནག་གཞུང་གིས་བཀག་སྡོམ་བྱས་རྗེས་མེད་པ་ཆགས། འདི་འདྲ་འདི་འདྲ་བྱེད་དུས་ཙམ་ཅིག་བྲིས་པ་གང་ཞིག་ལ་དོར་འགྲོ་ཡའི་ཉེན་ཁ་ཆེན་པོ་ཆེན་པོ་ཞིག་འདུག་བ། ད་ངའི་བསམ་པ་ལ་འདི་གས་ཚང་མ་ཚུར་ཕྱོགས་བསྡོམས་བྱས་རྗེས་དབྱིན་ཇི་ལ་བསྒྱུར་ཐུབ་པ་ཡིན་ན། ད་ག་ནང་བཞིན་འདི་མཉམ་དུ་བོད་ཡིག་འདི་བཞག་པ་ཡིན་ན་ཁོ་དེབ་ཞིག་ཡིན་པ་སོང་ཙང་དེབ་འདི་ཁོ་མི་རབས་མི་རབས་ནས་བསྡད་ཀྱི་ཡོད་པ་སོང་ཙང་ལོ་50་ཕྱིན་པའི་རྗེས་ཚ་ལ་རྒྱབ་བཤིག་བརྒྱབ་པ་ཡིན་ན་ཨ་ནི་ཨོ་དེའི་སྐབས་དུ་ཨ་ནི་བོད་ནང་གི་གནས་སྟངས་འདི་འདྲ་ཅིག་ལ་སྒྱུ་རྩལ་པ་ཅིག་གིས་གདོང་ལེན་འདི་འདྲ་བྱས་ཤག་སྙན་ངག་འདི་འདྲ་བྱས་ཤག་ཟེར་ལོ་རྒྱུས་ཀྱི་དཔང་རྟགས་ཤིག་ཡོང་གི་རེད་བ། དེ་བཞིན་དུ་བོད་ནང་གི་སྙན་ངག་པ་དག་གིས་བྲིས་པའི་རང་ཉིད་ཀྱི་བདེ་སྡུག་མཚོན་པའི་སྙན་རྩོམ་དག་རྒྱ་ནག་གཞུང་གི་འོག་ཏུ་བཀག་སྡོམ་དང་ནག་བསུབ་གཏོང་གི་ཡོད་པ་ལ་བརྟེན་ནས་ད་ཐེངས་དེ་དག་དབྱིན་ཇིར་གནང་སྟེ་རྒྱལ་སྤྱིའི་ནང་དུ་བོད་ནང་གི་དངོས་ཡོད་གནས་སྟངས་ཁྱབ་བསྒྲགས་བྱས་ཏེ་ཤེས་རྟོགས་བྱེད་པའི་ཆེད་དུ་ཡིན་ཞེས་བརྗོད་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ད་དེ་རིང་བོད་ཀྱི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ལེ་ཚན་དེའི་ནང་ལ་ཡང་བློ་སེང་ལགས་དང་ལྕགས་སྟག་འབུམ་ལགས་གཉིས་ཀྱིས་བཏང་གནང་བའི་ང་ཡི་རྒྱབ་རི་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུས་ཟིན་པའི་རྗེས་ལ་དེ་རིང་གི་བརྙན་འཕྲིན་ལེ་ཚན་དེ་ད་ག་མཚམས་བཞག་གི་ཡིན། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། ནམ་མཁའ་དང་འདྲ་བའི་ཕུང་བོ་ཡང་ལོ་རྒྱ་ཆེན་ལ་ལ་ལོ་ཡོད། ནམ་མཁའ་འདྲ་བའི་ཨ་ཡ་པ་ལགས་ཐུགས་ཀྱི་མྱོས་པའི་ང་རང་ཅན་སྐུ་ཚེ་བརྟན་ན་འབར་ཤོག་ཡེ། ནམ་མཁའ་འདྲ་བའི་ཨ་ཡ་པ་ནམ་མཁའ་འདྲ་བའི་ཨ་ཡ་པ། ས་ཆེན་དང་འདྲ་བའི་མཐའ་ཡི་བྱམས་བརྩེ་ཁྱེད་ལ་ཚོགས་ཡོད། ས་ཆེན་འདྲ་བའི་ཨ་ཡ་མ་དང་བྱམས་བརྩེ་མཐའ་ཡི་ང་རང་ཅན་སྐུ་ཚེ་བརྟན་པར་ཤོག་ཡེ། ས་ཆེན་འདྲ་བའི་ཨ་ཡ་མ། མ་ལ། ས་ཆེན་འདྲ་བའི་ཨ་མ། ཨ་མ་ལ། གངས་རི་དང་འདྲ་བའི་ཡུལ་གྱི་བརྟན་པོ་ཁྱོད་ལ་ལོ་ཡོད། གངས་རི་འདྲ་བའི་སྤུན་ཟླ་ལ་མཛའ་བརྩེ་འདང་གི་ང་རང་ཅན་སྐུ་ཚེ་བརྟན།